ལོ་རྒྱུས་ཀྱི་སྐྱེས་རབས་དེ་རེད། རྒྱལ་སྲས་ཟླ་འོད་ཟེར་མཁན་དེ་ཆུང་ཆུང་སྐབས་ནས་དཔེ་ཆོས་ལ་དད་པ་ཆེན་པོ། སྐྱེ་བ་ནས་ཚེ་རབས་ཐམས་ཅད་ཀྱི་བར་དུ་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་དཔེ་གོམས་གཤིས་ཆེན་པོ་ཞེ་དྲག་ཡོད་པ་དེ་འདྲ་ཅིག་ཡིན་པ་རེད། རྒྱལ་སྲས་ཟླ་འོད། ད་ལྟ་ང་རང་ཚོ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སྔོན་སློབ་པ་ལམ་གྱི་གནས་སྐབས་སུ་རྒྱལ་སྲས་ཟླ་བ་ལ་སྐྱེ་བ་བཞེས་པ་རེད། རྒྱལ་སྲས་ཟླ་བ་ལ་སྐྱེ་བ་བཞེས་བྱས་ནས་ད་ལྟ་སྲིན་པོ་རྐང་གྲངས་ཟེར་མཁན་དེ་ལན་མང་པོ་ཅིག་བར་དུ་ཁོ་གིས་འདུལ་གནང་བ་རེད། ལན་གཅིག་ལན་གཉིས་མ་ཡིན་པར་སྐྱེ་བ་མང་པོའི་བར་དུ་ཁོ་དེ་ནས་ཆོས་ལ་ཡར་བསྐུལ་གནང་བ་རེད། འོ་དེའི་སྐབས་ལ་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་རྒྱལ་སྲས་ཟླ་བ་སྐྱེ་བ་བཞེས་པ་དེ་ཡིན་ཟེར་ན་ནི་ད་ལྟ་དགེ་སློང་སེན་མོའི་ཕྲེང་བ་ཅན་ཟེར་མཁན་ཞིག་རེད་བ། དགེ་སློང་སེན་མོའི་ཕྲེང་བ་ཅན་ཟེར་མཁན་དེ་སྲིན་པོ་རྐང་གྲངས་ལ་སྐྱེ་བ་ལེན་གྱི། སྲིན་པོ་རྐང་གྲངས་ཟེར་མཁན་དེ་རྐང་པ་དེ་ནི་སེང་གེ་གི་རྐང་པ་ཡོད་པ་ཅིག་ཁྲ་ཁྲ་ཅིག་ཡོད་ཡིན་པ་རེད། འོ་དེ་ཡིན་ཙང་སྲིན་པོ་རྐང་གྲངས་ཟེར། མེ་ཤ་ཟ་བ་ཡིན་ཙང་སྲིན་པོ་ཟེར་ལབ་དགོས་རེད། དང་པོ་ཁོ་མེ་ཤ་ཟ་བ་མ་རེད། ཨ་ནི་རྗེས་མ་ལོ་ལོག་པ་ཅིག་དང་འཕྲད་བྱས་ནས་ཨ་ནི་མེ་ཤ་ཟ་ནས། མེ་ཤ་ཟ་ནས་ཁོ་གཟུགས་པོ་དེ་ཡར་ཞེ་དྲག་རྒྱས་ཞིམ་པོ་བྱུང་ནས། ཨ་ནི་རྒྱལ་པོ་གི་སྤུ་གུ་ག་པར་ཡོད་ནས་རྒྱལ་སྲས་རྐྱང་རྐྱང་བསད་བྱས་ནས་ཟ་བསྡད་ཀྱི་བྱས། ཨ་དེ་སྲིན་པོ་རྐང་གྲངས་ཟེར། རྒྱལ་སྲས་ཚང་མ་ཐམས་ཅད་ཕྱིར་འགྲོ་བྱས་ནས་བྲག་ཕུག་ཅིག་ནང་ཡར་བཅུག་བྱས་ནས། ཨ་ནི་ཁོ་ཟ་སྙིང་འདོད་རེ་བྱས་ཏེ་རེ་རེ་རེ་མར་བཏོན་བྱས་ནས་ཟ་གོ་རེད། ད་ཉི་མ་གཅིག་རྒྱལ་སྲས་ཟླ་བ་ཁྲིད་ཁ་ཡོང་བ་རེད། རྒྱལ་སྲས་ཟླ་བ་ཁྲིད་ཁ་ཡོང་བ་བྱས་ནས་རྒྱལ་སྲས་ཟླ་བ་དེ་བྲམ་ཟེ་ལེགས་སྐྱེས་འཆད་མཁན་ཅིག་ལ་ནི་ཆོས་ཞུ་ཁ་ཕྱིན་བྱས་ནས་ཆོས་ཤོ་ལོ་ཀ་ཚིག་གསུམ་ཞུས་ཡིན། ཤོ་ལོ་ཀ་ཚིག་གསུམ་ཞུས་བྱས་ནས་ཚུར་ཕེབས་ནས་ལམ་ཁ་ནང་ལ་སྲིན་པོ་རྐང་གྲངས་བཅག་ཕྱིན། སྲིན་པོ་རྐང་གྲངས་དེ་གནམ་ལ་འཕེན་ཡས་ཡོད་རེད། ང་རང་ཚོ་དཔེ་ཅོ་མ་ཟེར་མཁན་དེ་གིས་བྱེའུ་བཅག་ནང་བཞིན་བྱས་ནས་བཅག་ཁྱེར་འགྲོ་བྱས་ནས་ཁོ་ཡི་བྲག་ཕུག་དེ་ནང་བཞག་རེད། ཁོ་ཡི་བྲག་ཕུག་དེ་ནང་བཞག་བྱས་ནས་རྒྱལ་སྲས་ཟླ་བ་དེ་སྔ་མ་ནས་དཔེ་ནི་སྦྱིན་པ་གཏོང་བ་ལ་ཕངས་སེམས་མེད་པ། རང་གི་ལུས་ལོངས་སྤྱོད་ལ་སོགས་པ་ཚང་མ་ཐམས་ཅད་གཏོང་བ་ལ་ཕངས་སེམས་མེད་པ་རེད་ཟེར་ནས་སྐད་གྲགས་དེ་ཁོ་གིས་གོ་གི་རེད། ད་སྲིན་པོ་རྐང་གྲངས་ཁྲིད་འགྲོ་ནས་བྲག་ཕུག་ནང་སླེབས་དུས་སྐབས་ལ་ནི་རྒྱལ་སྲས་ཟླ་བ་དེ་དཔའ་ཞུམ་པའི་བཟོ་ལྟ་འདྲ་ཅིག་བྱས་ནས་ཉམ་ཆུང་པོ་བྱས་ནས་སེམས་ཁྲལ་ཞེ་དྲག་བྱས་ནས་བཞུགས་བསྡད་ཀྱི་ཡིན་པ་རེད། དེ་བཞུགས་དུས་སྐབས་ལ་སྲིན་པོ་རྐང་གྲངས་ཁ་ཤས་ཁྲིད་ནས་རྒྱལ་སྲས་ཟླ་བ་ཟེར་མཁན་དེ་ནི་ཁྱེད་རང་སྐད་གྲགས་ཆེན་པོ་ཅིག་འདུག་སྟེ། ང་ཡི་ལག་པ་སྲིན་པོ་ང་ཡི་ལག་པ་སླེབས་དུས་སྐབས་ལ་ཁྱེད་རང་ཨ་ནི་བྱེད་ཡ་གང་ཡང་མི་འདུག་ཟེར། སེམས་སྐྱོ་པོ་ཞེ་དྲག་འདུག་ཟེར་ལབ་ཡིན་པ་རེད། རྒྱལ་སྲས་ཟླ་བ་གིས་ཨ་ནི་ཁྱེད་རང་གིས་ཟ་གི་རེད་བསམ་ནས་ང་སེམས་ཞུམ་པ་དང་ཞེད་སྣང་སྐྱེས་པ་དེ་འདྲ་མ་རེད། ང་ད་ལྟ་སེམས་ཁྲལ་བྱེད་དགོས་ཡ་དེ་ག་རེ་རེད་ཟེར་ན། ང་ནི་བྲམ་ཟེ་ལེགས་སྐྱེས་འཆད་པ་ཅིག་ལ་སེམས་ཆོས་ཞུས་པ་ཡིན། ཆོས་དེ་ལ་ནི་འབུལ་བ་ཕུལ་རྒྱུ་མ་བྱུང་། ཆོས་ཀྱི་སྐྱེས་ཕུལ་རྒྱུ་བྱུང་མ་སོང་ཟེར། ཁོ་ལ་ནི་ཆོས་ཞུས་ནས་ལན་འབུལ་ཅིག་ཞུ་དགོས་རོགས། དེ་ཕུལ་རྒྱུ་མ་བྱུང་ནས་ང་ཁྱེད་རང་གིས་ཟས་པ་ཡིན་ན། ནི་དྲིན་ལན་གསོ་རྒྱུ་མ་བྱུང་བ་ཅིག་ཁྱེད་རང་ཟ་གི་རེད་ཟེར་ན་དེ་གིས་བློ་ཕམ་གི་རེད་མ་གཏོགས་ང་ཁྱེད་རང་གིས་ཟ་གི་རེད་ཟེར་ན་བློ་ཕམ་གི་མི་འདུག་ཟེར། ཁྱེད་རང་ཆོས་ག་རེ་ཞུས་པ་ཟེར། ཨ་ནི་ཆོས་ག་རེ་ཞུས་པ་དེ་ཁྱེད་རང་ལ་བཤད་ཀྱི་མེད། དེ་ལས་ཀྱི་ཁྱེད་རང་ནི་ང་ཕར་ཅིག་གཏོང་དང་། ཕར་ཅིག་གཏོང་ནས་ང་བྲམ་ཟེ་ཆོས་གནང་མཁན་དེ་ལ་འབུལ་བ་ཡག་པོ་ཅིག་ཕུལ་བྱས་ནས་དྲིན་ལན་ཡག་པོ་ཅིག་བྱས་ཟེར་ན་ཨ་ནི་ང་ཚུར་སླེབས་ཡོང་། དེ་དུས་ཁྱེད་རང་ང་ཟ་ནས་འགྲིག་གི་རེད། ཨ་ནི་སྲིན་པོ་ལག་པ་ནང་ལ་ཨ་ནི་ཐར་ཚར་ནས་སུ་ཡོང་མཁན་སུ་ཡོད་རེད། ཡོང་གི་མ་རེད་ཟེར། ཁྱེད་རང་སྐྱག་རྫུན་བཤད་པ་རེད་ཟེར། ཨ་ནི་ང་སྐྱེ་བ་མང་པོ་ཡི་བར་དུ་ཨ་ནི་རྫུན་ཟེར་མཁན་དེ་སྤོང་བྱས་ནས་སྐྱེ་བ་སྟོང་ཕྲག་མང་པོ་ཕྱིན་ཚར་བ་རེད་ཟེར། རྫུན་ཁྱོད་རང་རྩ་བ་ནས་བཤད་མ་མྱོང་ཟེར། གལ་སྲིད་ང་རྫུན་བཤད་ནས་ཡོང་མ་ཐུབ་པ་ཡིན་ན་ཁྱོད་རང་ལ་རྫུ་འཕྲུལ་ཡོད་རེད། ཨ་ནི་ང་ལན་ཁ་ཡོང་ཆོག་གི་རེད། ལན་ཁ་ཡོང་ཆོག་གི་རེད། ད་རེས་ང་ཕར་ཅིག་གཏོང་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་ཨ་ཟེར་ནས་ཕར་ཚུར་དྲི་བ་དྲིས་ལན་བྱེད་དུས་སྐབས་ལ་སྲིན་པོ་གིས་ཕལ་ཆེར་ཁོ་ཨ་ནི་ཉམས་སད་པའི་ཆེད་དུ་དཔེར་ན་ལྟ་ཚོད་ཅིག་བྱེད་དགོས་བསམ་བསམ་རམ་བྱས་ནས། ཚུར་ཡོང་གི་འདུག་མི་འདུག་གལ་སྲིད་ཚུར་མ་ཡོང་ན་ཁོ་རང་ཟེར་ནོར་གྱི་རེད། ལན་ཁ་འགྲོ་ཆོག་གི་རེད་གསུངས་ནས་ཨ་ནི་འགྲིག་གི་རེད། ཁྱོད་རང་ཨ་ནི་མགྱོགས་པོ་ཚུར་ཤོག་ང་དེ་བར་མེ་གཏོང་བྱས་ནས་ཤ་མི་འདྲ་གཏོང་དགོས་རེད་ཟེར། ཁྱོད་རང་ཤ་མི་འདྲ་གཏོང་ཡ་གི་མེ་ལྟ་དགོས་ཕྱིན་བསྡད་དགོས། ཨ་ནི་རྒྱལ་སྲས་ཟླ་བ་ཕར་ཕེབས་བྱས་ནས་ནང་མི་དེ་ཚོ་ལ་ནང་མི་དེ་ཚོས་ཚུར་ལོངས་དུས་ཞེ་དྲག་དགའ་ནས་རྒྱལ་སྲས་ཟླ་བ་སྲིན་པོ་རྐང་གྲངས་ཁྲིད་འགྲོ་དུས་ནང་གི་ཨ་ནི་རྒྱལ་པོ་ཡབ་ཡུམ་དང་བཅས་པ་ཚང་མ་ཐམས་ཅད་སེམས་ཁྲལ་ཆེན་པོ་ཞེ་དྲག་བྱས་ནས་བཞུགས་བསྡད་ཡོད་རེད། ད་ནང་ལ་ལོག་པ་ཡིན་ས་དགའ་བ་དགོངས་ཀྱི་རེད་པ། ད་ཡིན་ན་ནང་ལ་ལོག་པ་དེ་ཡག་པོ་ཞེ་དྲག་བྱུང་སོང་ཟེར་ཏེ་ཨ་ནི་རྒྱལ་སྲས་ཟླ་བ་གིས་ང་ཕར་འགྲོ་དགོས་ཡོད། ནང་གི་ཁྱོད་ནི་ཕར་མ་འགྲོ་རོགས་གྱིས། ང་སྲིན་པོ་རྐང་གྲངས་ལ་ཚུར་ཡོང་གི་ཡིན་ཟེར་ནས་བཤད་ཚར་རེད། ང་རྫུན་བཤད་ནི་འགྲིག་མ་རེད། རྫུན་སྤོང་ནས་སྐྱེ་བ་སྟོང་ཕྲག་མང་པོ་ལེན་ཚར་བ་རེད། ད་རེས་རྫུན་བཤད་པ་ཡིན་ན་ནི་ཉེས་དམིགས་ཆེན་པོ་ཡོད་རེད་ཟེར་ཏེ་ཨ་ནི་ཁོ་ནི་སེམས་མགུ་བའི་ཆེད་དུ་ང་རང་ཚོ་ག་རེ་སྟེར་དགོས་བྱུང་སོང་ན་སྟེར་ཆོག་གི་རེད། སྟེར་ཆོག་གི་རེད། ཁྱོད་རང་ཕར་མ་འགྲོ་རོགས་གྱིས་ཟེར་ཏེ་རྒྱལ་སྲས་ཟླ་བ་གིས་ཁྱོད་ནི་མ་ཉེས་པའི་ཆེད་དུ་འགྲོ་གི་ཡིན། དེ་ལས་ང་ནི་བྲམ་ཟེ་ཆོས་བཤད་མཁན་དེ་ལ་འབུལ་བ་ཕུལ་གྱི་ཡིན་ཟེར་གསུངས་པ་རེད། འབུལ་བ་ཕུལ་གྱི་ཡིན་ཟེར་ན་ཡབ་ཡུམ་ལ་སོགས་པ་དེ་ཚོ་ཡིས་ཆོས་ཤོ་ལོ་ཀ་རེ་རེ་ལ་ནི་གསེར་སྲང་སྟོང་ཕྲག་རེ་རེ་ཕུལ་གྱི་ཡིན་ཟེར་རྒྱལ་སྲས་ཟླ་བ་གིས་ཞུས་དུས་སྐབས་ལ་ཡབ་ཡུམ་དང་མི་ཚང་ཁོ་རང་རང་གིས་དེ་འདྲ་རང་དགོས་ཀྱི་མ་རེད། དེ་འདྲ་རང་དགོས་ཀྱི་མ་རེད། ཉུང་ཙམ་བྱེད་ཆོག་གི་རེད་ཟེར་ཏེ་རྒྱལ་སྲས་ཟླ་བས་ཀྱིས་ནི་རང་གི་ཤ་ཀྱང་བཅད་ནས་མྱོང་བ་རེད། ད་དེ་ལྟ་བུ་ནི་དམ་པའི་ཆོས་དེ་ཐོས་པ་ཡིན་ན། ཕྱི་ཡི་དངོས་པོ་ད་ཕར་དུ་བཞག་ནས་རང་གི་ཤ་དུམ་བུ་དུམ་བུ་བཅད་ནས་ནི་ཞུ་དགོས་བྱུང་སོང་ན་དེ་ཞུ་ཆོག་གི་རེད། དེ་ལས་ནི་ཕངས་སེམས་བྱེད་རྒྱུ་ནི་ཡོད་མ་རེད་ཟེར་ནས་གསེར་སྲང་སྟོང་ཕྲག་རེ་རེ་ཕུལ་བྱས་ནས་ཆོས་ཤོ་ལོ་ཀ་རེ་རེ་ལ་ཏོག་ཙམ་ཕུལ་བྱས་ནས་ནི་བློ་བདེ་བདེ་བྱས་ནས་ཚུར་ཕེབས་ཡིན་པ་རེད། ནང་གི་ག་ཚོད་བཀག་ན་བཀག་མ་ཐུབ་བྱས། ཨ་ནི་སྲིན་པོ་རྐང་གྲངས་མེ་ལྟ་དགོས་བྱས་ནས་མི་གྲངས་སྟོང་ཆོད་ཆོད་བྱས་ནས་བསྡད་ནས་རྡོ་ཕ་བོང་ཅིག་སྒང་ལ་བསྡད་བྱས་ནས་ལྟ་བྱས་བསྡད་དུས་སྐབས་ལ་རྒྱལ་སྲས་ཟླ་བ་ཉམས་དང་ལྡན་པ་བྱས་ནས་ཚུར་ཕེབས་པ་རེད། ཁྱད་མཚར་དེ་དངོས་གནས་དྲང་གནས་ཁོ་བཤད་པ་དེ་བདེན་པ་རེད། རྫུན་མ་བཤད་ཀྱི་ཚུར་ཡོང་གི་འདུག་སྲིན་པོའི་ལག་པ་ནས་བསླུས་ཚར་ཏེ་ད་ལྟ་ཚུར་ཡོང་པ་དེ་ཞེ་པོ་ཅིག་རེད་བསམ་སོང་ནས་ཁོ་རང་ལྟོས་ལ་ཧ་ལས་ཤིང་། ཚུར་ཡོང་ནས་ད་ང་ཁྱེད་རང་ཟས་ཤོག་ད་ཟས་ཤོག་ང་ཡི་དོན་དག་ཚང་མ་ཐམས་ཅད་འགྲུབ་སོང་ཟེར་དུས་ཁོ་ལ། ཨ་ནི་སྲིན་པོ་རྐང་གྲངས་ཀྱིས་རྒྱལ་སྲས་ཟླ་བའི་ཞལ་རས་མཇལ་དུས་ཁོ་ལ་ཞལ་རས་དེ་ལ་ཞེ་དྲག་ཨ་ནི་བས་རྒྱལ་སྲས་ཟླ་བ་དེ་གཞན་དང་མི་འདྲ་གི་གཟུགས་མཛེས་པ་དང་དེ་འདྲ་ཡོད་རེད་བ། དེ་ལ་ལྟ་སྙིང་འདོད་པ་བྱས། ཨ་ནི་ང་ད་ལྟ་དུ་བ་ཞེ་དྲག་རྒྱག་གི་འདུག་དུ་བ་དེ་ལས་ཤ་མི་དྲག་བཏང་ན་དུད་དྲི་ཁ་གི་རེད། ཏོག་ཙམ་སྒུག་དང་ཟེར། ཏོག་ཙམ་སྒུག་ཁྱེད་རང་ཆོས་ད་ལྟ་ག་རེ་ཞུ་བ་བཤད་རོགས་གྱིས་ཟེར་ཏེ། ཨ་ནི་ཁྱེད་རང་ཆོས་སྣོད་དུ་མི་རུང་བའི་གང་ཟག་རེད་ཟེར། ཆོས་སྣོད་དུ་མི་རུང་བའི་གང་ཟག་གང་འདྲ་རེད་ཟེར་ན། ཨ་ནི་ཁྱེད་རང་ནི་ཞེ་སྡང་སྐྱེ་མི་དེ་འདྲ་དེ་འདྲ་ཅིག་རེད་ཟེར་ན། རྒྱལ་སྲས་ཟླ་བ་གིས་ཉོན་མོངས་ཀྱི་ཉེས་དམིགས་མང་པོ་ཞེ་པོ་ཅིག་གསུངས་པ་རེད། ཨ་ནི་ཆོས་ཟེར་མཁན་དེ་རྩ་ཆེན་པོ་ཡིན་པ་དང་དེ་འདྲ་བཤད་ནས་ཁྱེད་རང་ལ་ཆོས་བསྟན་གྱི་མེད་ཟེར་དེ་འདྲ་བཤད་དུས་སྐབས་ལ། ཁོ་གི་ཧ་མ་སྤྱོད་པ་ངན་པ་ལ་སོགས་པ་སོ་སོ་གི་མི་མང་པོ་བསད་ཚར་བ་དེ་ཚོ་ཡར་དྲན་བྱས་ནས་ཡིད་ལ་གདུང་བ་ཆེན་པོ་སྐྱེས་ནས། ཡིད་ལ་གདུང་བ་ཆེན་པོ་སྐྱེས་བྱས་ནས་ད་ནས་བཟུང་སྟེ་ང་དེ་ལྟ་བུ་ཁྱོན་ནས་བྱེད་ཀྱི་མེད། ཁྱེད་རང་ང་བསྡད་ས་དེ་ན་ཡར་བཞུགས་རོགས་གྱིས་ཟེར་ནས། ཨ་ནི་ཁོ་རང་གི་གོས་དེ་ཕུད་བྱས་ནས་རྡོ་ཕ་བོང་དེ་ཁོ་ལ་བསྟན། ཨ་ནི་རྒྱལ་སྲས་ཟླ་བ་དེ་བཞུགས་རུ་བཅུག་དེ་བཞུགས་བཅུག་ནས་ཨ་ནི་རྒྱལ་སྲས་ཟླ་བ་ལ་ཁོ་རང་ལ་ཆོས་གསུང་རོགས་གྱིས་ཟེར་ནས། ཨ་ནི་རྒྱལ་སྲས་ཟླ་བ་གིས་སྲོག་གཅོད་ཀྱི་ཉེས་དམིགས་ལ་སོགས་པ་ཚོ་མང་པོ་གསུངས་བྱས་ནས། ཁོ་ད་ནས་བཟུང་སྟེ་མི་ཤ་མི་ཟ་ཡས་ཀྱི་ཁས་ལེན་བྱེད་བཅུག་བྲག་ཕུག་ནང་ཡར་བཅུག་བཞག་མཁན་གྱི་རྒྱལ་སྲས་མང་པོ་ཅིག་ཡོད་པ་ཚང་མ་ཐམས་ཅད་གློད་གྲོལ་གཏོང་བཅུག་བྱས་ནས། གློད་གྲོལ་གཏོང་བཅུག་བྱས་ནས་ཨ་ནི་ག་རེ་ཟེར་ཡིན་མིན་ན་ཚེ་ལས་ཐར་ཡིན་པ་རེད། འོ་དེའི་སྐབས་ལ་ཨ་ནི་ལམ་རིམ་ཆེན་པོ་ནང་མགོ་ལ་དེ། སི་ཏ་ས་ཡི་བུ་ཟེར་གྱི་འདུག་ཨ། སི་ཏ་ས་ཡི་བུ་རྒྱལ་སྲས་ཟླ་བ་ལ་ཆོས་ཉན་པ་ན་ཟེར་ཏེ། སི་ཏ་ས་ཡི་བུ་ཟེར་ཡིན་དུས་ད་ལྟ་སྲིན་པོ་རྐང་གྲངས་དེ་ལ་ཟེར་གྱི་ཡིན་པ་རེད། བདག་གི་སྤྱོད་པ་ངན་པས་སུ། ཆོས་ཀྱི་མེ་ལོང་གསལ་མཐོང་ནས། ཡིད་ལ་གདུང་བ་རབ་སྐྱེས་ནས། ད་ནི་ཆོས་ལ་ཕྱོགས་པར་འགྱུར་ཟེར་ཏེ། སྲིན་པོ་རྐང་གྲངས་ཀྱི་ཚིག་དེ་ཡར་ཞུས་པ་རེད་བ། དེ་རྒྱལ་སྲས་ཟླ་བ་གིས་གསུངས་པ་རེད། ཆོས་སྟོན་པའི་ཕན་ཡོན་གསུངས་པ་དེ་ད་ལྟ།